Welcome back to Deep Platform. Please subscribe. མཁས་པ་ཆེན་པོ་ཞེ་དང་ཀྲུང་གོའི་རྒྱལ་ཁབ་ཡོངས་རྫོགས་ལ་དཔེ་མཁས་པ་ཆེ་ཤོས་ཀྱི་ད་རེ་རེ་གཉིས་རེ་གི་གྲས་གཅིག་ལ་ཡ། འདི་འདྲ་ཅིག་ཁྲིན་ཏང་ཆིན་ཟེར་ཡ་ཅིག་ཡོད་རེད། ཁྲིན་ཏང་ཆིན་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། ཀྲུང་གོའི་གི་མི་དེ་ཚོ་ཁོ་རང་གི་རྒྱ་རིགས་ཚོ་ལ་ཡ་དུས་ལབ་རེད། འགྲོ་དགོས་སའི་ས་ཆ་ཁ་ཤས་ཤིག་ཡོད་རེད་གསུངས་པ་རེད། ཕྱི་ལོགས་ཀྱི་འཇིག་རྟེན་ཁམས་དེ་མ་མཐོང་ན། ཨ་ནི་ཅིག་ད་ཨ་རི་དེ་རིང་རྡེབ་འགྲོ་གི་རེད། ཨ་རི་ད་རྦད་དེ་ཉམས་འགྲོ་གི་རེད། ཨ་རི་ཚར་བ་རེད། ཨ་རི་རྗེས་ལ་ལུས་ཚར་བ་རེད་ཟེར་ཡ་འདྲ་བོ། ད་ང་ཚོ་རྒྱ་རིགས་ཚོའི་ནང་དེ་འདྲའི་སྐད་ཆ་ཅིག་ག་རེ་ཟེར་ན་ཁྱད་མཚར་བཤད་མཁན་དེ་འདྲ་མང་པོ་ཡོད་རེད་བ། ནམ་རྒྱུན་དཔེ་ཆ་བཞག་ན། ད་ཨ་རི་ཚར་བ་ཡིན་པ་རེད། སྔོན་མ་ཨ་རི་ཟེར་ཡ་དེ་ངར་པོ་ཞེ་དྲག་ཡིན་གྱི་འདུག་ད་དེང་སང་ཡོད་མི་འདུག་ཚར་ཚར་ཡོད་འདུག་ཟེར་ཡ་འདྲ་བོ། ད་ཨ་ནི་ད་ང་ཚོ་གི་ཨ་རི་རྗེས་ཆོད་འགྲོ་ཡོད་རེད་ཟེར་ཡ་འདྲ། དེ་འདྲའི་ད་ཅིག་འཁྲུལ་སྣང་གི་སྟོང་གཏམ་དེ་འདྲ་བཤད་མཁན་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དེ་ནས་ད་ལྟ་ཁྲིན་ཏང་ཆིན་ཟེར་ཡ་དེ་དགེ་རྒན་དེ་གིས་བཤད་ཡོད་རེད། རྒྱ་རིགས་གྲོགས་པོ་ཚོ། ང་རང་ཚོ་གྲོགས་པོ་ཚོ། ཀྲུང་གོའི་གྲོགས་པོ་ཚོ། ཁྱེད་རང་ཚོ་ངེས་པར་དུ་འགྲོ་དགོས་ས་གཅིག་དེ་ག་པར་རེད་ཟེར་ན། ཨ་མི་རི་ཀ་ནང་ངེས་པར་དུ་གཅིག་འགྲོ་དགོས་རེད་ད། ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་གྱི་ཨ་ནི་འཛམ་གླིང་འདི་གི་ག་རེ་ཟེར་ན། འཛམ་གླིང་ཚོང་ད་ལྟ་ག་རེ་ཟེར་ན་འདི་གི་ཉོ་ཚོང་ལྟེ་གནས་ཟེར་བ་ཅིག་ཡོད་རེད་བ། འཛམ་གླིང་ཉོ་ཚོང་ལྟེ་གནས་རེད་ད། ད་དེ་འཛམ་བུ་གླིང་གི་ད་ཚོང་རྒྱབ་སའི་ཐོག་བརྩེགས་ཁང་ཆེན། ད་ང་ཚོ་བོད་ལ་སྐད་གྲགས་ཆེ་ཤོས་ད་ང་རང་ཚོ་ག་རེ་ཟེར་བ་ཟེར་ན། ཁྲོམ་གཟིགས་སྒང་ཟེར་གི་རེད་བ། ད་ཁྲོམ་གཟིགས་སྒང་ནས་ཉོ་ཚོང་ཞེ་དྲག་རྒྱག་གི་རེད་ཟེར་ང་ཚོ་ཡོད་རེད་བ། དེ་ནང་བཞིན་གྱི་འཛམ་གླིང་གི་ནི་ཉོ་ཚོང་རྒྱག་སའི་གི་ལྟེ་གནས་ཆེ་ཤོས་དེ་ནིའུ་ཡོག་གྲོང་ཁྱེར་གྱི་ལ་ཡོད་རེད་བ། ད་དེ་ན་འགྲོ་ནས་གཅིག་བལྟ་དགོས་རེད་ཟེར་ཡོད་རེད། ཁྲིན་ཏང་ཆིན། དེ་ན་འགྲོ་ནས་གཅིག་བལྟས་པ་ཡིན་ན་ཁྱེད་རང་གི་ཨོ་ད། ཨ་རི་ཟེར་དེ་ཡ་དེ་དང་ཡང་ན་མ་རྩ་རིང་ལུགས་པ་ཟེར་དེ་ཡ་དེ། ད་ཚད་འདི་འདྲས་ཅིག་ལ་སླེབས་ཚར་འདུག་ཨ་བསམ་ཡང་ཁྱེད་རང་ཚོས་ཁོ་ཚོ་ག་བ་སླེབས་འདུག་ང་ག་བ་འདུག་དེ་ནས་གཞི་ནས་ཧ་གོ་ཡོང་གི་རེད་ཟེར། ད་དེ་ག་རེ་བཤད་པ་རེད་ཟེར་ན། མདོ་དོན་སྙིང་པོ་ཨ་རི་གི་ནིའུ་ཡོག་གྲོང་ཁྱེར་དང་ནིའུ་ཡོག་གྲོང་ཁྱེར་ནང་གི་འཛམ་གླིང་གི་ད་ཁང་རྩ་ཐོག་ཁང་འཛམ་གླིང་ཉོ་ཚོང་ལྟེ་གནས་དེ་ང་ཚོས་མཐོང་པ་ཙམ་གྱིས་ཁྱེད་རང་ད་མིག་གིས་གསལ་བཤད་རྒྱག་དགོས་མ་རེད་ཟེར་རེད། ཨ་ནི་ཨ་རི་ཟེར་ཡ་དེ་ད་ག་ཚད་འཕེལ་རྒྱས་སོང་ཡོད་པ། འོ་དེ་འདྲ་རེད། རྩ་བ་ཉིད་ནས་ང་ཚོའི་གི་བསམ་ཡུལ་ལས་འདས་པ་འགྲོ་ཚར་རེད། བསམ་ཡུལ་ལས་འདས་པ་ཆགས་ཚར་རེད། ཨ་རི་གི་འཕེལ་རྒྱས་ཟེར་དེ། དེ་ནས་ང་ཚོས་ཧ་གོ་འདུག་བ། ད་རྒྱལ་སྲུང་གི་འགྲོ་གྲོན་གཅིག་པོ་གི་ཐོག་ནས་བལྟས་ན། དམག་གི་འགྲོ་གྲོན་གཅིག་པོ་གི་བལྟས་ན། ཨ་རི་གི་ད་ལོ་2026་ལོ་ལ་ཨ་སྒོར་རྒྱལ་སྲུང་གི་འགྲོ་གྲོན་དེ་ལྷན་རྒྱས་རྣམ་པ། དུང་ཕྱུར་ཨ་སྒོར་དུང་ཕྱུར་ཨ་ནི་སྟོང་ཕྲག་སྟོང་ཕྲག་འདིར་ཨ་སྒོར་དུང་ཕྱུར་སྟོང་ཕྲག་9་བཏང་དགོས་རེད་ད་ད་ལོ། རྒྱལ་ཁབ་ཀྱི་འགྲོ་གྲོན་དེ་རྒྱལ་སྲུང་འགྲོ་གྲོན་དམག་གི་འགྲོ་གྲོན་ལ། དེ་ནས་དུང་ཕྱུར་སྟོང་ཕྲག་9་རེད་ད། ཨ་སྒོར་དུང་ཕྱུར་སྟོང་ཕྲག་9། ད་འདི་ནས་འཛམ་བུ་གླིང་གི་ཐོག་ནས་ད་ཨ་རི་སྔ་ཤོས་རེད་བ། དེ་ནས་ཨུ་རུ་སུ་ལ་སོགས་པ་གི་དུང་ཕྱུར་སྟོང་ཕྲག་2་རེ་ཚོ་གསུམ་རེ་ཚོ་མ་གཏོགས་བཏང་ཐུབ་པ་མ་རེད་ད། ཀྲུང་གོ་ཡིན་ན་ད་དུང་ཕྱུར་སྟོང་ཕྲག་1་2་ཅེ་རེ་བ་གཉིས་མ་རེད་པས། ད་དེ་འདྲས་ཅིག་བཏང་དགོས་རེད། ཀྲུང་གོ་གི་དུང་ཕྱུར་སྟོང་ཕྲག་2། ཨ་རི་གི་དུང་ཕྱུར་སྟོང་ཕྲག་9་བཏང་དགོས་རེད། ད་སང་ན་དུང་ཕྱུར་ཁྲི་1་བཏང་གི་ཡིན་ཟེར་བ་ལྷན་རྒྱས། ཨོ་ཡ། དེ་ཡིན་ཙང་དེ་གཅིག་པོ་གི་ཐོག་ནས། དེ་ནས་དཔལ་འབྱོར་གྱི་ཐོག་ནས་དེ་འདྲས་རེད། རྒྱ་གི་གྲོང་གསེབ་ཀྱི་མང་ཚོགས་ཡོད་རེད་བ། གྲོང་གསེབ་ཀྱི་མང་ཚོགས་ཁག་གིས། དཔེར་ཆ་བཞག་ན་ཚན་རིག་ལག་རྩལ་ཐོག་ནས་ང་ཚོ་གི་ཨ་རི་རྗེས་ཆོད་ཚར་ཡོད་རེད་ཟེར་ཡ་འགྲོ་དེ་འདྲས། ཚན་རིག་ལག་རྩལ་ཐོག་ནས་ལྷན་རྒྱས་རྣམ་པ་ཨ་རི་གི་ཤིན་ཕེར་ད་གཞན་པ་མ་བཤད་ད་ཤིན་ཕེར་ཟེར་ཡ་དེ་སླེབས་འདུག་བ། འདུས་སྙིང་ཟེར་ཡ་དེ། འདུས་སྙིང་ཆུང་ཆུང་དེ་འདྲས་དེ། ཨ་རི་གི་འདུས་སྙིང་ཆུང་ཆུང་དེ་ལ་ཡ་ད་རིམ་པ་མང་པོ་ཅིག་བཟོ་འགྲོ་བ་རེད་ད་ལྟའི་སྐབས་སུ། ད་དེ་ལས་རྒྱལ་ཁབ་ཀྲུང་གོ་འགྲོ་བས་ན་ད་འདུས་སྙིང་ཆུང་ཆུང་དེ་ད་ལྟ་བར་ལ་ད་ཨང་ཀི་བདུན་པ་དེ་བཟོ་ཐུབ་ཡོད་ས་རེད་པ། དེ་ནས་ད་ཆེས་ཆུང་ཤོས་དེ་ཚོ་བཟོ་ཐུབ་པ་མ་རེད། ཨ་རི་གི་ཨང་ཀི་གཉིས་ཅན་སུ་ཆུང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 ་དེ་འདྲས་བཟོ་ཐུབ་ཡོད་རེད། ད་དེ་གི་ནུས་པ་དང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། ཤིན་ཕེན་ཟེར་ཡ་དེ་གི་འདུས་སྙིང་ཟེར་ཡ་དེ་ད་འཕྲུལ་ཆས་ཅིག་བཟོ་དགོས་དུས་འཕྲུལ་ཆས་ཀྱི་སྙིང་ནང་བཞིན་དེ་ད་འདུས་སྙིང་ཟེར་ཡ་དེ་ཡིན་པ་རེད་བ། འདུས་སྙིང་སུ་ངར་སོང་ན་འཕྲུལ་ཆས་དེ་ཡིན་གྱི་འཕྲུལ་ཆས་དེ་ངར་གི་ཡོད་རེད། ད་འཛམ་བུ་གླིང་གི་ཐོག་ནས། དེ་ཡིན་ཙང་ད་འདུས་སྙིང་ངར་ཤོས་དེ་ཚོ་ཨ་རི་གིས་བཟོ་ཐུབ་པ་རེད་ད། ཨ་ནི་ཀྲུང་གོ་ལ་ནི་དེ་བཟོ་དགོས་ན་བཟོ་བྱེད་ཀྱི་འཕྲུལ་ཆས་དེ་ཡོད་མ་རེད་ཟེར་གྱི་འདུག་དེ་བཟོ་ཡ་དེ་ཚོ་དཔེ་ཆ་བཞག་ན་རྣོ་གཟེར་གྱི་ཚན་རིག་ཟེར། འོད་ཀྱི་ཚན་རིག་ཟེར། འོད་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ཅ་ལག་འདྲ་མི་འདྲ་བཟོ་ཐུབ་ཡ་གི་དེ་འདྲའི་གི་ལག་རྩལ་འདུག་བ། འོ་དེ་ཚོའི་གྲས་དེ་ད་རྒྱལ་ཁབ་གཞན་པ་ལ་མེད་པ་ཡིན་པ་རེད། ད་ཚན་རིག་གི་ལག་རྩལ་གྱི་ཐོག་ནས། དེ་ནས་དེ་ལས་གཞན་པ་གི་ཐོག་ནས་བཤད་མ་དགོས་རེད། དཔེར་ན་གནམ་གྲུ་གི་ཐོག་ནས་བཤད་པ་ན་ཨ་རི་དང་F་དེ་ཚོའི་གྲས་དེ་F-52། ཤིན་ཕེན་ཟེར་ཡ་དེ་གི་འདུས་སྙིང་ཟེར་ཡ་དེ་ད་འཕྲུལ་ཆས་ཅིག་བཟོ་དགོས་དུས་འཕྲུལ་ཆས་ཀྱི་སྙིང་ནང་བཞིན་དེ་ད་འདུས་སྙིང་ཟེར་ཡ་དེ་ཡིན་པ་རེད་བ། འདུས་སྙིང་སུ་ངར་སོང་ན་འཕྲུལ་ཆས་དེ་ཡིན་གྱི་འཕྲུལ་ཆས་དེ་ངར་གི་ཡོད་རེད་ད་འཛམ་བུ་གླིང་གི་ཐོག་ནས། དེ་ཡིན་ཙང་ད་འདུས་སྙིང་ངར་ཤོས་དེ་ཚོ་ཨ་རི་གིས་བཟོ་ཐུབ་པ་རེད་ད། ཨ་ནི་ཀྲུང་གོ་ལ་ནི་དེ་བཟོ་དགོས་ན་བཟོ་བྱེད་ཀྱི་འཕྲུལ་ཆས་དེ་ཡོད་མ་རེད་ཟེར་གྱི་འདུག་དེ་བཟོ་ཡ་དེ་ཚོ་དཔེ་ཆ་བཞག་ན་རྣོ་གཟེར་གྱི་ཚན་རིག་ཟེར། འོད་ཀྱི་ཚན་རིག་ཟེར། འོད་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ཅ་ལག་འདྲ་མི་འདྲ་བཟོ་ཐུབ་ཡ་གི་དེ་འདྲའི་གི་ལག་རྩལ་འདུག་བ། འོ་དེ་ཚོའི་གྲས་དེ་ད་རྒྱལ་ཁབ་གཞན་པ་ལ་མེད་པ་ཡིན་པ་རེད། ད་ཚན་རིག་གི་ལག་རྩལ་གྱི་ཐོག་ནས། དེ་ནས་དེ་ལས་གཞན་པ་གི་ཐོག་ནས་བཤད་མ་དགོས་རེད། དཔེར་ན་གནམ་གྲུ་གི་ཐོག་ནས་བཤད་པ་ན་ཨ་རི་གི་ད་ལྟ་F-52་པ་ཟེར་ད་ཁ་སང་དེ་རིང་བཏང་བསྡད་ཀྱི་འདུག་ག་F-52་པ་ཟེར་དེ་ཡང་འདྲ་བོ་ད་F་ དེ་ཚོའི་གྲས་དེ་F-52པའི་གི་ད་གཟུགས་མི་མཐོང་བའི་གི་གནམ་གྲུ་དེ་འདྲས། རྒྱལ་ཁབ་གཞན་ལ་ཡོད་རྒྱུ་ཕར་བཞག་དེ་ནི་རྒྱལ་ཁབ་གཞན་པ་ཚོས་དེ་ག་འདྲས་བཟོས་ཡོད། དེ་ལ་ཞིབ་འཇུག་བྱེད་དགོས་བྱེད་མ་ཐུབ་པ་ཆགས་བསྡད་རེད། རེད་བ་ཡ། འོ་ཡ། དེ་ནས་ད་དེང་སང་ད་འཛམ་བུ་གླིང་ནས་ཆེས་སྐད་གྲགས་ཆེ་ཤོས་དེ་ད་འཕྲུལ་ཤེས་ཀྱི་ཐོག་ནས་རྩོད་པ་རྒྱག་གི་འདུག་བ་ཡ། འཕྲུལ་ཤེས་ཀྱི་ཐོག་ནས་རྩོད་པ་རྒྱག་ཡོང་དུས་ད་ཨ་རི་གི་འཕྲུལ་ཤེས་སྤྱི་གཉེར་ཁང་ཧུའ་རེང་ཞུན་གྱི་ཨ་ནི་ད་ལྟའི་གི་ལས་ཁུངས་དེ་ཡིན་ནའི་འདྲ། ཨ་ནི་མཱ་སི་ཁི་གི་དེ་ཡིན་ནའི་འདྲ། ཨ་ནི་ཧྲམ་ཨའོ་ཐི་མ་གི་དེ་ཨ་ནི་ChatGPTཟེར་དེ་དེ་གསུམ་ཀ་དེ་ཆ་ཚང་དེ་དེ་འཛམ་བུ་གླིང་སུ་གཅིག་གིས་པའི་སྤྱི་ལེ་སྟོང་ཕྲག་མང་པོའི་སྔོན་ལ་ཤོར་བསྡད་རེད། ག་གེ་ཅིག་བྱེད་ཡ་ཡོད་མ་རེད་ད། རྗེས་སུ་ཆོད་ཐབས་རྩ་བ་ནས་ཡོད་མ་རེད། ཀྲུང་གོ་གི་ད་ལྟ་ཧྭ་ཝེ་བཟོ་མཁན་གྱི་སྦྱིན་བདག་ཅིག་ཡོད་རེད་བ། ལྷན་རྒྱས་རྣམ་པ། ཧྭ་ཝེ་བཟོ་མཁན་རིན་ཀྲི་ཧྥེ་ཟེར་དེ་གི་ན་ནིང་ཚིག་ཡག་པོ་ཅིག་བཤད་ཡོད་རེད། ག་རེ་ཟེར་ན། མིས་བཟོས་ཤེས་ནུས་ཀྱི་ཐོག་ནས། ང་ཚོས་ཀྱི་ཨ་རི་རྗེས་ཆོད་དགོས་ན་ད་དུང་ཤིན་ཏུ་ནས་ཀྱང་ཐག་རིང་པོ་དགོས་ཀྱི་རེད། ཨ་རི་གི་ལོ་རེ་རེ་ལ་མིས་བཟོས་ཤེས་ནུས་ཀྱི་ཐོག་ལ་བཏང་པའི་འགྲོ་སོང་དེ་ཀྲུང་གོ་གི་ཕྱེད་ཀ་ཙམ་བཏང་ཐུབ་ཀྱི་མ་རེད། ཕྱེད་ཀ་ཙམ་ཡང་བཏང་ཐུབ་ཀྱི་མ་རེད། ཨ་རི་ལ་མིས་བཟོས་ཤེས་ནུས་ཀྱི་འཕྲུལ་ཤེས་ཀྱི་སྐོར་ལ་ཨ་ནི་ལག་རྩལ་ཡོད་པ་མ་ཚད་བཟོ་མཁན་གྱི་མི་སྣ་ཤེས་ཡོན་ཅན་ཨ་ནི་ཉམས་མྱོང་འདྲ་ལ་སོགས་པ་དེ་ནག་འདྲ་བོ་ཅིག་སོན་བསྡད་ཡོད་རེད་ཁོང་ཚོ། ཀྲུང་གོ་ནི་གཞི་ནས་འགོ་བཙུགས་ཡོད་པ་ཙམ་རེད། ཨ་རི་གི་སློབ་གྲྭ་ནང་ནས་བྱས་ནས་མི་གསོ་སྐྱོང་བྱས་ཚར་ཡོད་རེད། ཀྲུང་གོའི་སློབ་གྲྭ་ནང་ནས་གཞི་ནས་དེ་སློབ་ཡག་དེ་འགོ་མ་གཞི་ནས་བརྩམས་གི་ཡོད་རེད། དེ་ཡིན་དུས་མ་འོངས་པ་ལོ་10་20་ལ་ད་རུང་མིས་བཟོས་ཤེས་ནུས་ཀྱི་ཐོག་ནས་འདྲ་བོ་ཆགས་ཐུབ་ཀྱི་མ་རེད། ཧྭ་ཝེ་ཁ་པར་བཟོ་མཁན་ཁོ་རང་གིས་འདུག་སེ་བྱས་ལབ་ཡོད་རེད། དཔེ་ཆ་བཞག་ན་འདུག་སེ་རེད། ཚན་རིག་ལག་རྩལ་གྱི་ཐོག་ནས། རེད་བ། དམག་དོན་གྱི་ཐོག་ནས་ངས་གོང་ནས་བཤད་སོང་། གནམ་གྲུ་གི་ཐོག་ནས་ཡིན་ནའི་འདྲ། དེ་ནི་མ་གྲུ་གཅིག་རྐྱང་པ་དམག་གི་མཚོ་དམག་གི་ཐོག་ནས་བཤད་ན་མཁའ་དམག་གི་དེ་ནི་ངས་གོང་ནས་བཤད་པ་ནང་བཞིན་F ཟེར་གནམ་གྲུ་དེ་འདྲས་ཅིག་འཛམ་བུ་གླིང་གཞན་པ་ལ་ཡོད་ད་ཕར་བཞག་སྟེ་དེ་ག་འདྲས་ཡིན་པ་ཞིབ་ཚགས་པོ་བྱས་ནས་ད་རུང་ཧ་གོ་ཐུབ་ཡོད་པ་མ་རེད། དེའི་ཚན་རིག་ལག་རྩལ་དེ། དེ་ནས་དེ་གི་འོག་ནས་མཚོ་དམག་གི་ཐོག་ནས་བཤད་ན་ཨ་རི་ལ་མ་གྲུ་ཆེན་པོ་11་ཐམ་པ་ཡོད་རེད་ད། 11་ཐམ་པ། མ་གྲུ་རེ་རེ་ལ་རྒྱལ་ཁབ་ཆུང་ཆུང་རེ་གི་དམག་གི་སྟོབས་ཤུགས་ཡོད་རེད་ཟེར་གི་འདུག་བ། མ་མཐའ་ཡང་། རེད་བ་ཡ། ཨ་ནི་ད་དེ་ནས་དེ་རྗེས་ལ་ཨུ་རུ་སུ་གཅིག་མ་གཏོགས་ཡོད་མ་རེད། དེ་ཡང་གནོད་སྐྱོན་ཐེབས་ནས་དེང་སང་གཏོང་ཡ་མེད་པ་ཆགས་ཚར་རེད། ཀྲུང་གོ་ལ་མ་གྲུ་གསུམ། ཡིན་ན་ཡང་དེ་ཚོའི་གྲས་དེ་ཡང་ད་དུང་ག་རེ་རེད་ཟེར་ན། ཉིང་རྡུལ་གྱི་ནུས་པ་ཅན་གྱི་མ་གྲུ་ཟེར་ཡ་དེ་ད་རུང་ཆགས་ཐུབ་ཡོད་དམ་མེད་ཟེར་ཡ་ཐོག་ནས་ཡང་འདྲ་བ་མ། ཨ་རི་དེ་ཚོ་མང་ཆེ་ཉིང་རྡུལ་གྱི་ནུས་པ་ཅན་གྱི་མ་གྲུ་ཟེར་ཡོང་དུས་ཡང་མ་གྲུ་ནང་གི་མ་གྲུ་མ་འདྲ་བ་ཡིན་པ་རེད། འདུག་སེ་རེད་ཤག་ལྷན་རྒྱས། རྒྱལ་ཁབ་གཞན་པ་ཐམས་ཅད་བཤད་ཡོང་རྒྱུ་ཡོད་མ་རེད། ད་སུ་གཅིག་གིས་ཁོ་རྗེས་ཆོད་ཡ་རྩ་བ་ནས་མེད་རེད། མཚོ་དམག་གི་ཐོག་ནས། སྐམ་དམག་གི་ཐོག་ནས། ད་ནི་གསང་བའི་ལས་ཁུངས་ཀྱི་ཐོག་ནས་ཨ་རིའི་གསང་བའི་ལས་ཁུངས་ཟེར་དེ་དེ་ད་ཁོ་ད་དོན་དག་གཅིག་ཚ་གཉིས་ཚ་མ་རེད་བ། པས་ལོ་ངོ་ད་100་ཡར་མར་ཅིག་ལ་དེ་འཛམ་བུ་གླིང་ལ་ཁོ་ཨང་དང་པོ་ཁོ་སྐད་གྲགས་བཞག་ནས་བསྡད་ཡོད་རེད་བ། འདུག་སེ་རེད། དེ་ནི་གང་ཅིའི་ཐོག་ནས་བཤད་ན་འདུག་སེ་ཆགས་ཚར་རེད་ད། དེ་ནི་མི་མང་གི་འཚོ་བ་ནས་བཤད་ན་ད་ཆ་ཚང་འཕེལ་རྒྱས་འགྲོ་ཚར་གི་རེད་བ། ད་འཛམ་བུ་གླིང་ལ་འཕེལ་རྒྱས་འགྲོ་ཚར་མཁན་གྱི་རྒྱལ་ཁབ་ཟེར་ཡི་གེ་ཁྲི་སྒང་བསྡད་བཞག་མཁན། པའི་དགེ་བཤེས་འདྲ་བོ་བཏང་ནས་ལྷ་མཐའ་འདྲ་བོ་ཅིག་ཕྱིན་ནས་ཡི་གེ་ནས་ཁ་མང་འཁོར་ནས་བསྡད་ཡོད་མཁན་གྱི་རྒྱལ་ཁབ་ཁ་ཅིག་ཡོད་རེད་བ། ད་འདི་ནས་ཡར་འགྲོ་གི་ཡོད་མཁན་རྒྱལ་ཁབ་ཁ་ཅིག་ཡོད་རེད་བ། ཡར་འགྲོ་གི་ཡོད་པའི་གི་ནང་ལོགས་ནས་མགྱོགས་ཚད་ཏོག་ཙམ་ཡོད་མཁན། ད་ཀྲུང་གོ་ཡིན་ན་མགྱོགས་ཚད་ཏོག་ཙམ་ཡོད་རེད་བ། ཡག་པོ་ཡོད་རེད་བ། མགྱོགས་ཚད་ངར་པོ། ལྷག་པར་དུ་འདས་པའི་ལོ་10་20་ནང་ཀྲུང་གོའི་འཕེལ་རྒྱས་དེ་མགྱོགས་ཚད་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། རྒྱ་གར་ཡིན་ན་ད་དེ་རིང་ཁ་སང་རྒྱ་གར་མགྱོགས་རུ་ཕྱིན། ཡང་རྒྱ་གར་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་ཟེར་གི་འདུག་བ། མ་གཏོགས་ཀྲུང་གོ་དང་རྒྱ་གར་ལ་སོགས་པ་ཆ་ཚང་ལམ་ཁ་ནས་འགྲོ་མཁན་རེད་བ། ཨ་རི་ཡི་གེ་སླེབས་ཚར་ནས་ངལ་གསོ་རྒྱབ་ཀྱི་ལོ་མང་པོ་འགོར་ཚར་བ། ཨ་རི་དང་གཅིག་ཨ་ནི་ང་ཚོའི་གི་འདི་ཧྥ་རན་སི་དང་འཇར་པན་དང་དེ་ཚོ་ཚང་མ་ཡི་གེ་ལ་སླེབས་ཚར་ནས་དཔལ་འབྱོར་གྱི་ཐོག་ནས་པའི་འཕེལ་རྒྱས་འགྲོ་ཚར་ནས་ཡི་གེ་ཡོད་མང་པོ་ངལ་གསོ་རྒྱབ་ཀྱི་བསྡད་ཚར་མཁན་རེད་བ། འདུག་སེ་བྱས། ད་དེ་ནས་འདུག་སེ་ཕྱོགས་ཡོངས་ནས་ཅིག་བལྟ་ཡོང་དུས་རྦད་དེ་ད་ཨ་རི་ཟེར་དེ་ཡ་དེ་ད་ལྟ་རྒྱ་རིགས་མཁས་པ་ཚོ་གིས་ཨ་རི་ལ་ཚིག་གཅིག་བཤད་གི་རེད། ག་རེ་ཟེར་ན་超级大国ཟེར་གི་རེད། ད་超级大国། ཚད་ལས་བརྒལ་བའི་གི་ཨ་ནི་རྒྱལ་ཁབ་རེད་ཟེར། ཨ་རི་དེ་ཚད་གཞི་འདི་གའི་ཚད་གཞི་རེད་ཟེར་ནས། ད་དཔེར་ན་འགྲན་བསྡུར་བྱེད་ཡ་ད་འདི་དང་འདྲ་བོ་རེད་ཟེར་ན་ཁོ་རྩེ་ནས་དེ་ཉམས་རྒྱུ་མེད་བསྡད་པ། དཔེ་ཚད་ལས་བརྒལ་བ་མ་ཚད་པའི་ཡི་གེ་ཡར་འགྲོ་ཚར་མཁན། མང་པོ་ཅིག་ད་དཔེར་ཆ་བཞག་ན་ཀྲུང་གོ་འདྲ་བོ་དང་རྒྱ་གར་འདྲ་བོ་དང་དེ་ཚོའི་གྲས་མང་པོ་ཅིག་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཟེར་གོ་རེད་བ། ད་དཔེར་ན་ལྷོ་ཁོ་རི་ཡ་འདྲ་བོ་དང་འཇར་པན་འདྲ་བོ་དང་ཨ་ནི་ང་རང་ཚོའི་གི་ཨ་རི་འདྲ་བོ་དེ་ཚོ་གྲས་འཕེལ་རྒྱས་འགྲོ་ཚར་བའི་རྒྱལ་ཁབ། ཁྲི་སྒང་བསྡད་ཚར་མཁན། དེ་ནས་ད་དེ་ནས་རྒྱལ་ཁབ་དབུལ་པོ་ཁ་ཅིག་ཡོད་རེད་བ། ད་དེ་ནས་ང་ཚོ་ཁུ་པ་འདྲ་བོ་དང་འདི་ཚོའི་གྲས་དེ་ད་དཔེ་རྒྱལ་ཁབ་དབུལ་པོ་དེ་ཚོ་འཕེལ་རྒྱས་ཀྱི་རེ་བ་མེད་པ་མར་སྡུག་ནས་སྡུག་རུ་འགྲོ་གི་ཡོད་པ་རེད་བ། 大学ཟེར་བ་ད་དེ་རེད། ད་སློབ་སྦྱོང་གི་ཐོག་ནས་ལྷན་རྒྱས་རྣམ་པ། སློབ་སྦྱོང་གི་ཐོག་ནས། འཛམ་བུ་གླིང་གི་ཐོག་ནས་རྒྱལ་ཁབ་དཔེར་ན་ཀྲུང་གོ་གི་ཡིན་ན་ད་ཆེ། དེ་རྒྱ་གར་ཡིན་ན་དོ། འཛམ་གླིང་ཐོག་གི་མཁས་པ་ཆེ་ཤོས། རིག་གནས་ཆེ་ཤོས་དེ་ཚོ་ད་ཡང་འགྲོ་ས་དངོས་གནས་ཡང་མཐོ་ས་འགྲོ་ཡོང་དུས་ཨ་ནི་ཨ་རི་གི་སློབ་གྲྭ་ནང་འགྲོ་གི་རེད། ཨ་རིའི་སློབ་གྲྭ་དེ་ལ་འགྲན་བསྡུར་བྱེད་ཡོང་མཁན་སུ་གཅིག་ཀྱང་མེད་པ་རེད། སློབ་ཚན་སློབ་རྒྱུ་རྦད་དེ་ཁག་ཁག་ཡིན་པ། དཔེར་ན་ཨ་རི་གི་ད་སྐད་གྲགས་ཅན་གྱི་ཧ་ཧྥུ་སློབ་གྲྭ་འདུག་ག་ལྷན་རྒྱས། ཨ་རི་གི་ཧ་ཧྥུ་སློབ་གྲྭ་ཆེན་མོ་ནས་ཨ་ནི་སློབ་མ་ཚོ་ལ་ཡ་རིག་གནས་འདི་རེད་འདི་རེད་ཟེར་ནས་སློབ་གི་མ་རེད་ཟེར་གི་རེད། ཟེར་གི་འདུག་ད། ད་དོན་དག་ ཕྱོགས་མགོ་ཕྱོགས་མགོ་བཤད་ནས་ནི་ཁོ་རང་ཚོ་རང་ཉིད་ལ་དོན་དག་ཐག་གཅོད་བཟོ་རྒྱུ་ཡ། ཁོ་རང་ཚོ་རང་ཉིད་གསར་གཏོད་ཀྱི་ནུས་པ་སྦྱོང་རྒྱུ་ཡ། དེ་འདྲས་ཡིན་པ་རེད་མ་གཏོགས་ཅིག་པའི་གི་ད་ག་ཚོད་ང་ཚོས་གི་དེ་ནི་འདི་ལ་ཀ་ཟེར་གི་རེད། འདི་ལ་ཁ་ཟེར་གི་རེད་ཟེར་དེ་འདྲའི་རིག་གནས་སློབ་སྟངས་དེ་རྩ་བ་ནས་ཡིན་གི་ཡོད་མ་རེད། ཁོ་ཚོའི་རིག་གནས་སློབ་སྟངས་དེ་རྦད་དེ་ད་ང་ཚོ་ལས་རྦད་ཚད་རིམ་པ་གཅིག་གི་འགྲོ་ཚར་བ་ཡིན་པ་རེད་ཡང་། རེད་བ་ཡ། ད་དེ་ནས་ད་དེ་ལས་གཞན་པ་ང་ཚོ་བཤད་པའི་ཚོང་ལས་ཀྱི་ཐོག་ནས་བཤད་ན། ཨ་རི་གིས་བཟོས་པའི་གི་འབུ་ཚེབ་ཁུ་ནག་ཁོ་ཁོ་ཁུ་ནག་ཟེར་གྱི་མེད་པས། ཁོ་ཁོ་ཁུ་ལ། ཁོ་ཁོ་ཁུ་ལ་ཟེར་གྱི་མེད་པས། འོ་དེ་འདྲ་བ་ད་འཛམ་བུ་གླིང་གི་ད། འཛམ་བུ་གླིང་ཆུང་ཆུང་ཚོང་ཁང་ཆུང་ཆུང་ཅིག་ཡོད་ན་ད་དེ་ཕལ་ཆེར་བཙོང་ཡག་ཡོད་རེད་བ། རེད་མ་རེད། འཛམ་གླིང་ཐོག་ལ་རེད་བ། ཡ་ད་ག་ནང་བཞིན་ཨ་རི་གིས་བཟོས་པའི་གི་ད་མེ་ཁི་ཏ་ནོ། མེ་ཏང་ལོ་ཟེར་ཡ་ཅིག་ཚོང་ཁང་ཅིག་མི་འདུག་འཛམ་བུ་གླིང་ནས་ད་ཁོ་རང་ཨང་དང་པོ་ད་དཔེ་ཆ་བཞག་ན་ཁྲིན་ཏུའུ་གྲོང་ཁྱེར་གཅིག་པོ་ལ་མེ་ཏང་ལོ་ད་སྟོང་ཕྲག་ཡར་མར་ཡོད་ཀྱི་རེད། ཚོང་ཁང་། ཨ་རི་གི་ཚོང་ཁང་རེད་ད་དེ། ད་འཛམ་བུ་གླིང་ཡོངས་ལ་ཏོག་ཙམ་ཁྱབ་བསྡད་རེད་བ། མེ་ཏང་ལོ་ཡིན་ནའི་འདྲ། ཨ་ནི་ད་ལྟའི་བར་ཆ་བཞག་ན་ང་རང་ཚོ་གི་དེ་སྐོར་མང་པོ་འདུག་བ། ཨ་རི་ཁོ་ཚོ་གི་ཚོང་ཁང་། ཨ་རི་གི་ཟ་ཁང་། ཨ་རི་ཟ་ཁང་། དཔེ་འཛམ་བུ་གླིང་ལ་ད་ལྟ་ཁྱབ་བསྡད་པ་མ་ཚད་པའི་དཔེར་ཆ་བཞག་ན། ཁྱེད་རང་ས་ཆ་དེ་ལ་ཡ། ས་ཆ་ཡག་པོ་ཅིག་ཚོང་ཡག་པོ་ཅིག་ཡོད་ཡོང་ན། ཨ་ནི་ཨ་རི་གི་ད་ལྟའི་མེ་ཏང་ལོ་ཟེར་དེ་མེ་ཁི་ཏ་ནོ་ཟེར་ང་ཚོ་བོད་སྐད་ལ། ད་ག་ནང་བཞིན་ད་ལྟ་ཨ་རི་གི་ཨ་ནི་མི་རྒན་ཐོན་ནས་གི་ཅིག་ཡོད་པ། རྒྱ་སྐད་ཀྱི་ཁིན་ཏི་ཅི་ཟེར། ང་ཚོ་བོད་སྐད་ཀྱི་ལ་ཁེན་ཏི་ཁེ་ཟེར། ཁེན་ཏི་ཁེ། ཁེན་ཏི་ཁེ་ཟེར་ཡ་འདྲ་བོ་ད་ཁིན་ཏི་ཅི་ཟེར་ཡ་འདྲ་མེ་ཏང་ལོ་ཟེར་ཡ་དེ་དེ་ཚོ་ཚང་མ་དེ་ཨ་རི་གི་ཚོང་ཁང་རྐྱང་རྐྱང་རེད་བ། དེ་ཚོང་ཁང་དེ་ས་ཆ་འདི་ན་ཡོད་ཚར་དུས་འདི་ས་ཆ་དེ་རང་ཤུགས་ཀྱི་ཚོང་ཡོད་ཚར་རེད། འདི་ས་ཆ་དེ་དཔེ་གྲོང་ཁྱེར་འདིའི་ནང་ལོགས་ནས་རིམ་པ་མཐོན་པོ་སླེབས་ཚར་རེད། འོ་འདི་གི་ས་ཆ་ལ་ཁེན་ཏི་ཁེ་ཁིན་ཏི་ཅི་ཚང་འདུག་འོ་ད་འདི་ན་100%ཚོང་ལས་ཀྱི་རེ་བ་ཆེན་པོ་ཡོད་རེད་ཟེར། དེ་ཟེར་གི་རེད་བ། ལྷན་རྒྱས་རྣམ་པ་འདུག་སེ་རེད། དེ་ཡིན་དུས་ད་ཚོང་ལས་ཀྱི་ཐོག་ནས་འདུག་སེ་རེད་བ་ཡ། དེ་ནས་མཐའ་ན་ལྷན་རྒྱས་རྣམ་པ་ད་གཞན་པ་བཤད་དགོས་མ་རེད་ཡ་ད། ང་ཚོས་ཀྱི་བེད་སྤྱོད་བཏང་བཞིན་པ་མང་པོ་ཅིག་ཨ་རིས་བཟོས་བཞག་པ་རེད་མ་གཏོགས། ང་ཚོས་ཀྱི་དེ་ལ་ལད་མོ་རྒྱག་ཨ་ནི་དེ་བཟོ་བསྡད་ཡོད་ར། དཔེར་ན་ང་ཚོས་ད་ལྟ་འདི་འདུག་ག་ཆེན་ཆིན། ཝེ་ཤིང་། ཝེ་ཤིང་འདི་ང་ཚོ་འདི་འདྲ་ཅིག་ཐོན་ཡོང་པ་འདི་དཔེ་ལྟ་ས་ཅིག་ཐོག་མ་དགོས་རེད་བ། ཨ་རི་ཁོང་ཚོར་དེ་སྔོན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 ་ནས་ད་ཁོང་ཚོར་ཧྥེ་སི་བུག་ཟེར་ཡ་འདྲ་བོ་ད་ཨ་ནི་ད་ལྟ་མ་སི་ཁི་བེད་སྤྱོད་བཏང་དགོས་པའི་འདི་ཨེ་ཁེ་སི་ཟེར་ཡ་འདྲ་བོ་ད་དེ་ཚོ་དཔེ་སྔོན་སྔོན་སྔོན་ནས་ཡོད་ཚར་བ། ཁོང་ཚོས་དེ་བེད་སྤྱོད་བཏང་དེ་འདྲ་བྱས་དུས་ང་ཚོས་དེ་ལ་བལྟས་ནས་ནི་ད་གསར་དུ་ལས་པ་རེད་བ་ཡ། རྒྱལ་ཁབ་གཞན་པ་མང་པོ་ཅིག་ད་རུང་ལས་ཡག་གི་ནུས་པ་ཡོད་མ་རེད་བ། རེད་མ་རེད། དེ་ནས་དཔེར་ཆ་བཞག་ན་བཤད་པ་ཡིན་ན། དཔེར་ཆ་བཞག་ན་བཤད་པ་ཡིན་ན་ད་འཛམ་བུ་གླིང་ནས་ད་ང་ཚོ་སྲང་ནས་འགྲོ་དུས་ལྷན་རྒྱས་རྣམ་པ་མི་འགྲོ་དུས་སྒང་ལ་མདའ་རྒྱང་ཅིག་བཞག་གི་འདུག་བ། མི་འགྲོ་དུས་སྒང་ལ་འདི་ན་གློག་ལྗང་ཁུ་བཞག་གི་འདུག་བ། ཨ་ནི་རླངས་འཁོར་འགྲོ་དུས་སྒང་ལ་མི་མང་པོ་ཅིག་བཞག་གི་འདུག་བ། གློག་ད་དེ་ཚོའི་གྲས། དེ་ཚོ་འདྲ་བ་ཡིན་ན་ལས་ད་མང་ཆེ་ཤོས་དེ་ཕྱི་རྒྱལ་གྱི་གསར་གཏོད་བྱས་པ་རྐྱང་རྐྱང་རེད་བ། ད་དེ་ནས་ང་རང་ཚོ་གི་དཔེར་ཆ་བཞག་པ་ཡིན་ན། ང་རང་ཚོ་གི་དཔེར་ཆ་བཞག་ན། ཁང་པའི་ནང་གློག་ཁྲིད་སྟངས། ངས་ཁ་ཉིན་ཁྱེད་རྣམ་པ་བཤད་པ་ཡིན་པ། ལོ་ངོ་100གི་གོང་ནས་དབྱིན་ཇི་གིས་བཟོས་བཞག་པའི་ཁང་པ་ནང་དེ་རིང་ཁ་སང་གློག་བཏོན་ཡག་འདུག་ཟེར་ཞུས་པ་ཡིན་པ། ཁང་པ་གཅིག་བཟོས་ན་ཁང་པ་གི་གློག་ཁྲིད་སྟངས་ཨར་འདམ་བཟོ་སྟངས་ད་འདི་ཚོ་དེ་ཚང་མ་ག་ནས་སླེབས་ཡོང་རེད། ཨ་རི་དང་ཁོ་ཚོ་ཕྱི་རྒྱལ་ཚོ་ལས་ཡོང་རེད་བ། ཁོ་ཚོས་བཤད་ཡོང་པ་རེད་བ། རེད་མ་རེད་ལྷན་རྒྱས་རྣམས། ད་ཚང་མ་དང་པོ་གསར་གཏོད་བཟོ་མཁན་ལམ་ལུགས་དེ་ཚོ་ཚང་མ་ཁང་པ་གཅིག་བཟོ་དུས་ང་ཚོའི་གི་ལ་དེ་ང་ཚོ་བོད་པ་ཚོ་ད་རྒྱ་ཟེར་ཡ་དེ་ཞེ་དྲག་ཤེས། ད་རྒྱ་ཨོ་ད་རྒྱ་ཤེས་གི་རེད། རྒྱ་སྒྱུ་མ་མཁན་གི་ད་མི་ཤེས་ཡོད་མ་རེད་ཟེར་གི་རེད་བ་ཡ། ང་ཚོས་གི་དེ་ནས་སློབ་སྦྱོང་བྱས་མ་ཤེས་ནས་བསྡད་དེ་བར་རྒྱ་ཚང་མ་གི་ཕྱི་རྒྱལ་ལ་སློབ་སྦྱོང་བྱས་ནས་ཤེས་ཡོང་རེད་བ། ཁང་པ་བཟོ་སྟངས། དེ་ནས་ཨར་འདམ་གཅིག་བླུག་སྟངས་ལྕགས་གཅིག་སྒྲིག་སྟངས་ཆ་ཚང་དེ་ཕྱི་རྒྱལ་གི་སྔོན་མ་ནས་ཤེས་ཚར་རེད་བ། དེ་ནས་དེ་བྱས། ད་ཐ་ན་རླངས་འཁོར་བཟོ་སྟངས་རླངས་འཁོར། ད་འདི་གི་ལས་ཀ་མདོ་དོན་སྙིང་པོ་ད་ལྟ་དངོས་གནས་འདུག་ཟེར་བཤད་ཡོང་ན་མི་མང་ཆེ་ཤོས་འཛམ་བུ་གླིང་གི་མི་མང་ཆེ་ཤོས་དེ། སུ་གི་རིག་གནས་བེད་སྤྱོད་དང་སུ་གི་ཁ་ལག་ཟས་བསྡད་ཡོད་རེད་ཟེར་ན། ཨ་རི་དང་དབྱིན་ཇི་ལ་སོགས་པའི་གི་རིག་གནས་དེ་གི་ཁ་གསོས་ནས་དེའི་གི་ཁ་ལག་ཟས་ཀྱི་བསྡད་ཡོད་རེད། ཐ་ན་ང་རང་ཚོ་རླངས་འཁོར་ཡར་ནང་ལ་འཛུལ་འགྲོ་དུས་འཕྲུལ་ཆས་གཅིག་འདུག་ཟེར། རླངས་འཁོར་དེ་གཅིག་བཀྱག་འགྲོ་གི་མི་འདུག་གས། ཡང་མར་རྒྱག་འགྲོ་གི་མི་འདུག་གས། ཨ་ནི་རླངས་འཁོར་དེ་ཡར་གཤག་འགྲོ་དུས་ཁྱེད་རང་སྒོར་མོ་ག་ཚད་བབས་ཤག་ཟེར་ཡོང་གི་འདུག་ག་ད། ད་དེ་ཚོ་དང་བཅས་པ་ཐོག་མ་སུས་བཤད་ཡོང་རེད། སུས་བཟོས་ཡོང་རེད། དེ་ནས་ཐ་ན་ངས་འདི་རེད། ང་ཚོ་ད་ཁྲིན་ཏུའུ་གྲོང་ཁྱེར་ནས་ཆ་བཞག་ན་ད་སྟབས་བདེ་པོ་གཅིག་ལ་ས་འོག་ནས་མེ་འཁོར་དེ་འགྲོ་ཡ་འདུག་ག་གཏིང་ལམ་དེ་ས་འོག་གི་གཏིང་ལམ་དེ། གཏིང་ལམ་ཟེར་ང་ཚོ་བོད་སྐད་ལ་དེ་ལ་རྒྱ་སྐད་ཀྱི་ཏི་ཐེ་ཟེར། དེ་ཡང་ཆེས་ཐོག་མ་དེ་ལོ་100དང་ག་ཚོད་རེད་ཞིག་དེ་འདྲའི་གི་གོང་ནས་དབྱིན་ཇི་གིས་གསར་གཏོད་བྱས་འདུག་ག་དབྱིན་ཇི་གིས་བཟོས། ཨ་ནི་དེ་ནས་བྱས་དེ་ནས་བྱས་ཨ་ནི་དེ་ཕར་ཨ་རི་དང་དེ་ཚོ་ལ་དར། ཁོང་ཚོ་ཡུན་རིང་པོ་ཆགས་ཚར་རེད་ད། དེ་ནས་རྒྱ་ནང་ལ་དར་ནས་ད་ལོ་40 50 60དེ་འདྲ་འགྲོ་འདུག་ད་དེ་ནས་ང་ཚོ་བོད་པ་ཚོ་གཞི་ནས་མཐོང་ཡོང་རེད། ཨ་ཙི། རྒྱ་ཟེར་དེ་ཞུ་ཅིང་ཟེར་ཁོང་ཚོ་འགྲམ་དུ་ཞུ་བཟོས་ཤག་བསམ་གོ་རེད་བ། རྒྱ་མི་རིགས་ཀྱི་ཕ་གི་ནས་ཚུར་སྦྱངས་ཡོང་རེད་བ། དེ་ཡིན་དུས་སྒང་ལ་ད་འཛམ་བུ་གླིང་གི་ཐོག་ནས་ད་མང་ཆེ་ཤོས་དེ་ཕ་གི་ནས་ཐོན་བཞག་པ་རེད་འདུག་བ། འདུག་སེ་ལྟ་ཡོང་དུས་ད་ཕྱི་རྒྱལ་གྱི་མི་ཟེར་དེ། ཨོ། ཕྱི་རྒྱལ་གྱི་མི་ཟེར་དེ་དངོས་གནས་མི་དེ་འདི་ཡིན་ས་རེད། ཤར་ཕྱོགས་ཀྱི་མི་དེ་ཚོ་མང་ཆེ་ཤོས་ད་མི་ཟེར་ན་རེད། ཅིག་སྤྲེའུ་འདྲ་བོ་ཡིན་ས་རེད། མི་གིས་ག་རེ་བཟོས་སོང་ད་དེ་ལད་མོ་བཟོ་མཁན་ཡིན་ས་རེད་བསམ་བསམ་ཅིག་ཡོད་རེད་ད། ཤར་ཕྱོགས་ཀྱི་ད་དེ་རིང་ཁ་སང་རྒྱ་གར་མི་གྲངས་མང་ན་གཞོན་མང་ཡོང་དུས་དཔལ་འབྱོར་ཡར་རྒྱས་ཡག་པོ་འགྲོ་གི་འདུག་ཟེར་བ་རེད། དེ་ག་རེ་ཟེར་ན་མི་གྲངས་མང་བ་དང་ལས་ཀ་རྒྱག་མཁན་མང་པོ་ཡོད་ཙང་། མི་གཞན་པ་ཚོས་ཀྱི་ཁྱེད་རང་ཚོ་ཚོང་རྒྱག་མཁན་མང་པོ་འདུག་ཟེར་ང་ཚོས་ཅ་ལག་བཙོང་གི་ཡིན་ཟེར་གི་རེད་མ་གཏོགས། ང་ཚོ་ཤར་ཕྱོགས་ནས་ཐོན་བཞག་པ་གསར་གཏོད་བཟོས་བཞག་པ་ཤར་ཕྱོགས་ཀྱི་མི་གིས་ཞེ་དྲག་འཇོན་བཞག་པ་ཉུང་ཉུང་རེད། ད་ནང་པའི་ཆོས་རེད་ཟེར་འགྲོ་དེ་ཚོའི་གྲས་དེ་ཤར་ཕྱོགས་ཀྱི་མི་གིས་ཐོན་བཞག་རེད་མ་གཏོགས། ཐ་ན་ལྷན་རྒྱས་རྣམ་པ་འདི་བུད་མེད་ཀྱི་ཟླ་མཚན་འབབ་ཡོང་དུས་སྐབས་ཤོག་གུ་བཞག་ཡ་དེ་ཕྱི་རྒྱལ་གྱི་གསར་གཏོད་བྱས་ཡོང་རེད། ཕྱི་རྒྱལ་གྱི་མི་གིས་དེ་གའི་ཆ་ཚང་དེ་ཤེས་རེད་བ་ད། ང་ཚོ་ཕྱི་རྒྱལ་གྱི་མི་གིས་བཟོས་བཞག་པའི་ཅ་ལག་དེ་བེད་སྤྱོད་བཏང་ཤེས་དང་མ་ཤེས་ཙམ་ཅིག་རེད། རྒྱ་ནག་གི་མཁས་པ་ཆེན་པོ་ཞུ། Thanks for watching.